ཨ་ནི་བསམ་སྤྱོད་བསྟུན་ཡ་དང་ཆོས་ཉིད་འོད་གསལ་ལ་སྒང་ལོགས་ལ་དགོངས་པ་ད་ཅིག་གི་བསམ་བློ་བཏང་སྟངས་དེ་འདྲའི་གལ་མེད། ཁོ་རང་ལ་དགག་པ་རྒྱག་དགོས་དེ་འདྲའི་གལ་མེད། ཡིན་ན་བློ་བཟང་དབང་རྒྱལ་ལབ་མཁན་མི་ཅིག་ཡོད་རེད་བ། བོད་པ་ཕྱེད་ཀ་བོད་པ་ཡིན་པའི་བཟོ་འདྲ། ཕྱེད་ཀ་ཡང་རྒྱ་གར་ཡིན་པའི་བཟོ་འདྲ། སོང་ཙང་ཁོ་རང་གིས་བཤད་བཞག་པའི་འདི་ཚོ་ལ། ཨ་ནི་ང་རང་ངོས་ནས་ནི་དགག་པ་ཟེར་ན་མི་འདུག་ཚོར་བ་ཟེར་ན་མི་འདུག་དེ་ལ་ཡང་ལན་འདེབས་ཏན་ཏན་རེ་བ་བྱེད་ཡ་ཡིན། སོང་ཙང་འདིའི་སྒང་ལོགས་ལ་དེ་རིང་འདུག་སེ་སླེབས་བསྡད་ཡོད། ཨ་ནི་རེད། ད་གང་ལྟར་དུས་ཚོད་མང་པོ་ཞེ་དྲག་བཀག་མི་དགོས་ཐོག་ནས་ད། ཐོག་མ་འདིའི་ནང་ལོགས་ལ་ཨ་ནི། དུས་རྟག་ཏུ་རྣམ་པ་ཚོ་ཚང་མ་ལོ། ངེད་ཀྱི་འཕྲིན་གཏོང་འགྲོ་བཞག་པ་འདི་ལྟ་ག་དང་ཉན་ག་ཨ་ནི་སླེབས་བྱས་རྒྱབ་སྐྱོར་གནང་བཞག་པ་འདི་ལ། ཨ་ནི་ང་རང་རྟ་མགྲིན་ཚེ་རིང་ངོས་ནས་ནི་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་སྤེན་པ་རེད། སང་ཉིན་གཟའ་ཉི་མ་རེད། རྣམ་པ་ཚོ་ཚང་མ་ལོ་ནང་ལ་ཡར་སྤྲོ་པོ་བྱས་ནས་བཞུགས་བསྡད་པའི་གི་རེ་བ་དང་ཡིད་ཆེས་ཡོད། སོང་ཙང་། ད་དེ་རིང་ཞོགས་ཀས་དེ་ནི་མ་ཡིན་ས་ཡོད། ཨ་ནི་ང་ཚོ་ཊི་བེཊ་ཊི་བི་ཡིན་ས་ཡོད་དྲན་གྱི་ཡོད་ད། Voice of Tibet། Voice of Tibet ད་བོད་ཀྱི་ག་ལབ་དགོས་རེད། བོད་ཀྱི་གདངས་ལབ་དགོས་རེད། ག་ལབ་དགོས་རེད། དེ་འདྲའི་གི་གསར་ཁང་གཅིག་གིས་བསྟན་འཛིན་འོད་ཟེར་ལགས་དང་། ཁ་ས་ཆོས་ཉིད་འོད་ཟེར་ལགས་དང་བློ་བཟང་དབང་རྒྱལ་ལགས། ཨ་ནི་ད་ལྟའི་གི་སྤྱི་ཚོགས་འདིའི་ནང་ལོགས་ལ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་སྤྱི་ཚོགས་ཨ་ནི་དུམ་བུ་གཉིས་ཕྱིན་བཞག་པའི་ཆགས་དགོས་ཡ་གི་རྒྱུ་མཚན་འདི་དང་འདི་འདྲའི་གི་ཐོག་ལ་དྲི་བ་དྲིས་ལན་འདྲ་བོ་ཅིག་དྲིས་གནང་བསྡད་ཀྱི་འདུག་སོང་ཙང་འདིའི་སྒང་ལོགས་ལ་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན། ཚོར་བ་ག་རེ་འདྲ་བོ་ཅིག་སླེབས་སོང་། དེ་ཉན་རྗེས་ག་རེ་འདྲ་བོ་དྲན་སོང་། ལྷག་པར་དུ་འདི་འདྲའི་འདྲ་བོ་ཅིག་གི་ཨ་ནི་Voice of Tibet ལ། Voice of Tibet ཡི་གི་འཛིན་ཡིན་ན་འདྲ་འདུག་རྣམ་པ་ཚོ་སུ་ཡིན་ན་འདྲ་འདུག་རྣམ་པ་ཚོ་གིས་སྤྱི་ཚོགས་ལ་ཡར་ཕན་ཡག་ཆེད་དུ་དང་སྤྱི་ཚོགས་འཁྲུག་བསྡད་པ་ལ་ཨ་ནི་ཐབས་ལམ་གྱི་བཙལ་ཡག་གི་ཆེད་དུ་ལ། དེ་འདྲའི་གི་ཨ་ནི་ལས་གཞི་དེ་འདྲའི་ཅིག་གོ་སྒྲིག་གནང་བསྡད་འདུག་གསར་འགོད་པ་རྐྱང་རྐྱང་ཅིག་མིན་པ་བྱས། གསར་འགོད་པ་མཉམ་དུ་ལ་ང་ཚོ་འདྲ་བོ་མི་དཀྱུས་མ་གི་སྐུ་ཚབ་དེ་འདྲའི་གདན་འདྲེན་ཞུས་བྱས། ཨ་ནི་དྲི་བ་དྲིས་ལན་གནང་བསྡད་པ་ཡིན་ན། མི་མང་མང་པོ་ཅིག་ལ་ཨ་ནི་ད་ལྟའི་གི་སྤྱི་ཚོགས་ལ་ཡང་དཀའ་ངལ་འཕྲད་པ་དང་རྙོག་དྲ་ཡོད་བསྡད་པ་འདི་ལ་ཐབས་ལམ་ཏན་ཏན་ཅིག་རག་གི་རེད་ཡ་བསམ་ས་རོགས་ཅིག་ང་ངོས་ནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། སོང་ཙང་ཨ་ནི་མ་འོངས་པ་ལ་ཡང་Voice of Tibet གི་འདི་འདྲའི་གི་ལས་གཞི་ཡོད་པ་ཡིན་ན། གསར་འགོད་པ་རྐྱང་རྐྱང་མེད་པ་བྱས། ལྷག་པར་དུ་བློ་བཟང་དབང་རྒྱལ་འདྲ་བོ་ཅིག་གདན་འདྲེན་ཞུ་གི་ཡོད་ན། མི་མང་དཀྱུས་མ་གཅིག་གི་སྐུ་ཚབ་ངེས་པར་དུ་གདན་འདྲེན་ཞུས་བྱས། ཨ་ནི་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་གནང་རོགས་བྱེད་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐོག་མ་འདི་ལ། ད་འདིའི་རྗེས་ལ། ད་བློ་བཟང་དབང་རྒྱལ་གྱིས་པ་བ་མཐོང་མདོག་ཁ་པོ་ཞེ་པོ་ཐོག་ནས། རྩ་ཁྲིམས་ཀྱི་དེབ་འདི་ལག་པ་ལ་འཁྱེར་བྱས། ང་ཚོ་ཚང་མ་འདིའི་འོག་ལ་རེད། འཇམ་དབྱངས་བྷུ་ཊི་ལགས། བྷུ་ཊི་ཡ། སྐུ་མཁྱེན་དགོངས་དག་ང་འདི་མཐུད་ཡ་མེད། རྣམ་པ་ཚོ་ང་མཐུད་ཡ་འདི་འདྲའི་རྩ་བ་རང་བྱེད་ཀྱི་མེད། ཨ་ནི་དེབ་ལྗང་ཁུ་འདི་ཡར་བཅར་བྱས། ཨ་ནི་ཁོས་གི་རྩ་ཁྲིམས་ང་ཚོ་ཚང་མ་ལོ་འདི་གི་འོག་ལ་རེད་མ་གཏོགས་འདི་སྒང་ལ་ཡོད་མ་རེད། འདི་གི་བཀའ་དྲིན་གྱིས་ཨ་ནི་ད་ལྟ་བར་དུ་ང་ཚོ་ཚགས་ཚུད་པོ་ཧྲག་ཏག་ཏག་ཡོང་བསྡད་ཡ་རྒྱུ་མཚན་འདི་རྩ་ཁྲིམས་འདི་གི་བཀའ་དྲིན་གྱིས་རེད་ཅེས་ཅེས་དེབ་འདི་འདུག་ཤར་བསྡད་ཀྱི་འདུག་ར། ད་ལྟ་ང་དེ་ཅིག་གི་གར་ཚོར་བ་ག་འདྲ་སླེབས་བསམ་ན། དེབ་འདི་ཁོ་རང་གིས་ང་ཚོ་མི་དཀྱུས་མ་ལ་བསྟན་གྱི་ཡོད་རེད་དང་། དེབ་འདི་ཁྲིམས་དཔོན་གསུམ་པོ་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་། ཨ་ནི་ཟུར་པ་དངོས་གྲུབ་རྡོ་རྗེ་དང་། ཟུར་པ་ཨ་ནི་ཀུན་དགའ་བཀྲ་ཤིས་དང་། ཨ་ནི་ཟུར་པ་101ཡོད་རེད་ལབ་ཀྱི་འདུག་བ། འདི་ཚོ་ལ་སྟོན་གྱི་ཡོད་དང་མི་མང་ལ་སྟོན་གྱི་ཡོད་དེ་མགོ་ཚོས་ཀྱི་མི་འདུག་ང་ཚོ་མི་མང་ངོས་ནས་ནི་དུས་རྟག་ཏུ་རྩ་ཁྲིམས་འདི་གི་བཀའ་དྲིན་གྱིས་དངོས་གནས་དྲང་གནས་ད་ལྟ་བར་དུ་ཧྲག་ཏག་ཏག་ང་རང་ཚོ་ཚང་མ་ལོ་ཚགས་ཚུད་པོ་ཡོང་ཡ་དེ་འདི་གི་བཀའ་དྲིན་རེད་བསམ་ས་ཅིག་གི་ང་ཚོ་བློ་བདེ་པོ་ཐོག་ནས་ད་ཡིད་ཆེས་བརྟན་པོ་ཐོག་ནས་བསྡད་བསྡད་ཡོད། སོང་ཙང་འདི་ཡིན་གཅིག་མིན་གཅིག་མི་མང་ལ་ང་ཚོ་ལ་མ། ད་ཁོ་རང་གིས་ང་ལ་འདྲ་བོ་སྟོན་གྱི་ཡོད་ན་མེད་ན་ཧ་གོ་གི་མེད། ད་ཡང་ང་འདྲ་བོ་ཅིག་ལ་སྟོན་གྱི་ཡོད་ན་ཁྱོད་རང་སྟོན་ས་ནོར་རེད། རྩ་ རྩ་ཁྲིམས་འདི་གི་འོག་ལ་རེད་བྱས་ནས་བཤད་ཡ་འདི་ཁྱོད་རང་གི་ཕ་གི་ཁྲིམས་ཞིབ་པ་གསུམ་པོ་དང་། སྤྱི་འཐུས་21གི་མཚན་རྟགས་རྒྱག་བྱས་ཁྱོད་རང་ཚོ་ཨ་ནི་ཁྲིམས་ཞིབ་པ་གསུམ་པོ་འདི་ཡར་སླེབས་རོགས་བྱེད། ཡོང་རོགས་བྱེད། ང་ཚོ་དམངས་གཙོ་སྦོ་ལུག་འགྲོ་ས་རེད། ཨ་ནི་ཟུར་པ་108ཀྱིས་ཁྱེད་རང་ཚོ་ཡར་ཡོང་རོགས་བྱེད། ང་ཚོ་དམངས་གཙོ་སྦོ་ལུག་འགྲོ་ས་རེད་ཟེར་མཁན་འདི་ཚོ་ལ་ཕར། འོ་འདི་ཚོ་ལ་ཕར་སྟོན་དགོས་རེད་རྩ་ཁྲིམས་འདི། ཁྲིམས་ཞིབ་པ་གསུམ་པོ་འདི་སྤྱི་འཐུས་གྲོས་ཆོད། ཡང་ང་ཚོ་རྒྱ་གར་འདྲ་བོ་བྱས་ན་པར་ལི་མེན་ནང་ལ། པར་ལི་མེན་ནང་ལོགས་ལ་two-third majority གི་ར། ཨ་ནི་in favor of motion སྒང་ལོགས་ལ་བོ་ཊི་བྱས་བྱས་འཕོ་འགྱུར་བཏང་རེད་ར། ད་ངས་བློ་བཟང་དབང་རྒྱལ་ལན་འདེབས་བྱེད་ཀྱི་ཡོད། ད་དེ་རིང་འདི་འཕོ་འགྱུར་ཅིག་བཏང་ཡོང་དུས་ཙམ་པ་ཁྲིམས་ཞིབ་པ་གསུམ་པོ་འདི་གིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གསུམ་ཆ་གཉིས་ཀྱི་ཨ་ནི་གསང་བའི་འོས་བསྡུ་ཐོག་ནས་མང་མོས་ཀྱི་ཐོག་ནས་འཕོ་འགྱུར་བཏང་བཞག་པ་འདི་ལ་བརྩི་བཀུར་བྱས་བྱས། ཨ་ནི་ད་རིང་ནས་བཟུང་ནས་ང་རང་ཚོ་ལས་ཀ་ཕྱིར་བསྡུ་བྱེད་ཀྱི་ཡིན་བྱས་བྱས་གསར་འགོད་གསལ་བསྒྲགས། བློ་བཟང་དབང་རྒྱལ་ཁྱོད་རང་ཡོད་པ། རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ཡོད་པ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡོད་པ། Voice of America ཁྱོད་རང་ཚོ་ཚང་མ་ཡོད་པ། ཁྱོད་རང་ཚོ་མདུན་ལ་ལས་ཀ་ཕྱིར་བསྡུ་བྱེད་ཀྱི་ཡིན་ད། ད་དེ་ཕྱིར་བསྡུ་ལབ་ཀྱི་ཡ་ཚིག་ཅིག་གི་ཐ་སྙད་འདི་འདྲའི་བེད་སྤྱོད་བཏང་སྟངས་མང་པོ་ཅིག་ཁྱོད་རང་ཚོ་བཏང་གི་འདུག་བ། ད་དེ་མི་ལ་ཡ་མགོ་སྐོར་གཡོག་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། སོང་ཙང་བློ་བཟང་དབང་རྒྱལ་ལ་ལན་འདེབས་དང་པོ་འདི། རྩ་ཁྲིམས་འདི་འདུག་ག་ཚོད་ལ་སྟོན་གི་འདུག་བ། དེ་སྟོན་ས་འདི་ཁྱོད་རང་ནོར་རེད། དེ་རྩ་ཁྲིམས་འདི་འཁྱེར་བྱས་ཕ་གི། ཨ་ནི། ངས་ཨ་མདའ་མིང་བོས་སོང་དེའི་གོང་ལ། འོ་དེ་ཚོ་སྒང་ལོགས་ལ་ཕར་སྟོན་དགོས་ཀྱི་རེད་མ་གཏོགས་ང་ཚོ་མི་མང་ལ་ཚུར་སྟོན་ཡ་ཡོད་མ་རེད། མི་མང་གིས་རྩ་ཁྲིམས་འདི་ལ་གུས་ཞབས་བྱེད། རྩ་ཁྲིམས་འདི་ལ་བརྩི་བཀུར་བྱས་ཚེ་དངོས་གནས་དྲང་གནས་ད་ལྟ་བར་དུ་འགྲོ་རེད། མ་འོངས་པ་ལ་ཡིན་ན་འགྲོ་གི་རེད་ང་རང་ཚོ། སོང་ཙང་། ད། ཁྱོད་ཀྱིས་རྩ་ཁྲིམས་ཞེ་པོ་ཅིག་མོ་ལུང་དྲངས་ཡོང་གི་འདུག་རྩ་ཁྲིམས་47དང་རྩ་ཁྲིམས་གཅིག་མང་པོ་ཅིག་ལུང་དྲངས་ཀྱི་འདུག་རེད་བ། ད་ལོ་ལོ་ལ་སླེབས་ནས་ཁྱོད་རང་ཡང་རྩ་ཁྲིམས་འདྲ་བོ་བློ་ཁ་ཆེ་ཡིན་གྱི་རེད་མ་གཏོགས་ཁྱོད་ང་གཉིས་བར་དུ་ན་ཁྱད་པར་ཡོད་མ་རེད་བློ་བཟང་དབང་རྒྱལ། མ་གཏོགས་འདི་སྔོན་གྱི་ལོ་འདི་ཚོ་ལ་ཁྱོད་རང་རྩ་ཁྲིམས་ཞེ་དྲག་ཞེ་དྲག་མགོ་ཚོས་མ་རེད། ང་དང་གཅིག་པ་ཡིན་གྱི་རེད། སོང་ཙང་ད་ལྟ་ཁྱོད་རང་གི་རྩ་ཁྲིམས་47ལབ་ཀྱི་འདུག་རྩ་ཁྲིམས་47ཁྱོད་རང་མང་པོ་ཅིག་ལུང་དྲངས་དགོས་མ་རེད། ཨ་རེ། བོ་ས་རི་ཀ་ཡིན་ཀ་ཁྱོད་རང་རྩ་ཁྲིམས་47འདི་ཕ་གི་རྩ་ཁྲིམས་ནང་ལ་འདུག་ང་མཐོང་གི་འདུག་མིག་ཤེལ་གོན་ནས་མཐོང་གི་འདུག་འདི་ལུང་དྲངས་དགོས་མ་རེད། རྩ་ཁྲིམས་47གོང་ལྟར། ཨ་ནི་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་དགོས་ཡ་དེ་ང་ཚོ་ཧ་གོ་གི་ཡོད། ཨ་རེ་མེ་རེ་བབ། ཁྱོད་ང་ལ་ལུང་དྲངས་དགོས་མ་རེད། མི་མང་ལ་ཡང་ལུང་དྲངས་དགོས་མ་རེད། རྩ་ཁྲིམས་47གཞིར་བཟུང་གི་དངོས་གནས་དྲང་གནས་ད་རྩ་ཁྲིམས་47ལབ་དུས་ཙམ་པ་རྩ་ཁྲིམས་47ནང་ལོགས་ལ་བར་བརྒལ་ཚོགས་གཙོ་འོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་གསར་པ་དང་ཚང་མ་ལོག་གི་སྤྱི་འཐུས་ཚོ་གི་དམ་འབུལ་ཞུ་དགོས་ཀྱི་ཡོད་རེད། དེ་འཁོད་ཡོད་རེད། མ་འདང་འགྲིག་གི་ཡོད་རེད། དེ་མ་རེད་ཞུ་གི་མེད་ད། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ། སྤྱི་འཐུས་རྒྱུན་ལས་གསུམ་ཆ་གཉིས་ཀྱིས་འཕོ་འགྱུར་བཏང་བཞག་ཕྱོགས་ཀྱི་ཁྲིམས་ཞིབ་པ་གསུམ་པོ་རྩ་ནས་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་གིས་ཨ་ནི་དམ་འབུལ་ཅིག་ཞུས་ཡོང་དུས་ཙམ་པ། དེ་ཁྲིམས་གང་དེའི་ནང་ལོགས་ལ་རྩ་ཁྲིམས་གང་དེའི་ནང་ལོགས་ལ་ཏག་ཏག་བསྡད་ཡོད་རེད། ཁྱོད་རང་47དང་47བྱས་ནས་མ་ནས་དྲང་དྲང་འདྲ་བོ་ཅིག་དྲངས་བསྡད་ཀྱི་འདུག་ཨ། ད་ལྟའི་དུས་ཚོད་འདིའི་ནང་ལ་ངས་ཁ་སང་ནས་ངས་ཀྱང་མ་ནས་དྲང་དྲང་བྱེད་དགོས་ད་བློ་བཟང་གིས། གལ་སྲིད་ཀྱི་རེད་བ་ཁྱོད་རང་གིས་ཡ། ད་དེ་གི་དྲི་བ་དྲིས་ལན་སྒང་ལོགས་ལ་ཁྱོད་རང་གིས་ཁས་ལེན་གྱི་འདུག་ཨ། ཅིག་གི་བར་བརྒལ་གྲོས་ཚོགས་འདི་ཚོགས་མ་ཐུབ་པ་རྐྱེན་གྱིས་བར་བརྒལ་གྲོས་ཚོགས་འདི་ཚོགས་ཐུབ་པ་ཡིན་ན་ཨ་ནི་དེ་ལ་ཡ་ཐབས་ལམ་ཅིག་ཐོན་གྱི་རེད་བྱས་ནས་ཁྱོད་རང་ཁས་ལེན་གྱི་འདུག་ཨ། སོང་ཙང་འདི་ཚོགས་མ་ཐུབ་པ་ཚོགས་མ་བཅུག་མཁན་མི་འདི་ཚོ་ལ་ཕར་རྩ་ཁྲིམས་འདི་བཏོན་ད། ཁོ་ཚོ་གི་མདུན་འདིར་གདོང་འདིར་འགྲོ་ནས་ཨ་ནི་རྩ་ཁྲིམས་འདི་ཕར་བཏོན། དེ་སི་ཊུ་ཌི་ཡོ་ནང་ལོགས་ལ་སླེབས་བྱས་མི་མང་ལ་འདིའི་འོག་ལ་ང་ཚོ་ཚང་མ་འདིའི་འོག་ལ་ང་ཚོ་ཚང་མ་འདིའི་འོག་ལ་ཡིན་པ་ང་ཚོ་ཧ་གོ་གི་ཡོད། འདིའི་འོག་ལ་མ་བསྡད་མཁན་མི་རེ་ཟུང་ཅིག་འདུག་ཨ། འདི་ཚོ་གི་མདུན་ལ་འགྲོ་ནས་འདུག་སྟེ། སོང་ཙང་ཚོགས་གཙོ་ཟླ་བ་ཚེ་རིང་གིས་ཁྲིམས་ཞིབ་པ་གསུམ་པོ་རྩ་ནས་དམ་འབུལ་ཞུས་མེད་པ་ཡིན་ན། སྤྱི་འཐུས་46་གང་ཟག་གིས་ཟླ་བ་ཚེ་རིང་འོག་ལ་དམ་འབུལ་ཞུ་གི་རེད། ཁྱོད་རང་ལ་ངས་སྐད་ཆ་གཅིག་ལབ་དགོས་རེད་བ། ཁྱོད་རང་མ་གཞི་ནས་ཁྱོད་རང་འདི་རེད་བ། ཁྱོད་རང་བོད་པ་ནི་མ་རེད། རྒྱ་གར་ནི་མ་རེད། ཁྱོད་རང་ར་མ་ལུག་རེད་བ། སོང་ཙང་ཁྱོད་རང་ལ་ཞེ་དྲག་ཞེ་དྲག་ཁོ་ཁྱད་པར་ཅིག་འགྲོ་གི་མ་རེད། ཁྱོད་རང་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་བྱས་ནས་ཡོང་གི་ཡོད་རེད་མ་གཏོགས་ཁྱོད་ལ་ཁྱད་པར་ཞེ་དྲག་ཞེ་དྲག་ཁྱད་པར་འགྲོ་གི་ཡོད་མ་རེད། ཁྱོད་རང་གིས་མཁལ་མའི་ག་བ་རག་གི་འདུག་ན། རྩྭ་ཞིམ་ས་ག་བ་འདུག་ཆུ་ཁ་ཡག་ས་ག་བ་འདུག་ན་དེ་འགྲོ་མཁན་ཐེངས་འདི་རེད་བ། ཁྱོད་མི་འོ་འདི་འདྲ་རེད་བ། སོང་ཙང་ཁྱོད་ལ་ཁྱད་པར་ཡོད་མ་རེད། སོང་ཙང་ད་འདི་ངས་ཆི་ཡག་གོ་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་བྱས་ཡོང་འདུག་ད་ལྟ་སྤྱི་འཐུས་21་གིས་ཁྲིམས་ཞིབ་པ་གསུམ་པོ་ཁྱེད་རང་ཚོ་ཡར་ཕེབས་དགོས་རེད། རྩ་ཁྲིམས་འབོ་ལོག་འདུག་གི་འདུག་བྱས་ནས་བཤད་མཁན་ཅིག་ཡོད་ར། དེའི་ཁོངས་གཏོགས་ནང་ལ་སྤྱི་འཐུས་21་འདི་གས་གསང་དབང་གི་ཐོག་ནས་འོས་བླུགས་རེད། ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་དགོས་རེད་ལབ་ནས་ག་རེ་བྱས་ནས་འོས་བླུགས་རེད། སྐབས་དེ་དུས་སྤྱི་འཐུས་46་དེ་ཊིམ་གཅིག་ཊིམ་གཅིག་གི་སི་པི་རིཊ་གཅིག་ཕུཊ་བོལ་དང་ཁྱད་མེད་མ་སོང་ན་ཕུཊ་བོལ་མི་གཅིག་གིས་རྩེ་གི་མ་རེད་བ། མི་11་གིས་རྩེ་གི་རེད་བ། མི་11་འཆམ་པོ་མཉམ་རུབ་བྱས་ཅིག་རྩེ་གི་རེད་བ། སོང་ཙང་སྐབས་དེ་དུས་སྤྱི་འཐུས་21་འདི་དང་སྤྱི་འཐུས་གསུམ་ཆ་གཉིས་ནང་ལོགས་ལ་ད་ལྟ་ད་ང་ཚོ་ནོར་ཤག་ལབ་མཁན་འདི་ཚོ་ཚང་མ་ལོག་གི་དེ་དུས་ག་རེ་འཕྲད་ཡོད་རེད། ཨོ་མ་འོངས་པ་ལ་ཀྱེ་དཀོན་མཆོག་ད་རེས་སྤྱི་འཐུས་རྒྱུན་ལས་ལ་ཁྲིམས་ཞིབ་པ་གསུམ་པོ་གི་དམ་བཅའ་དམ་འཇུག་གི་ཨ་ནི་དབང་ཆ་འཕྲོག་རེད། མ་འོངས་པ་ལ་ང་ཚོ་གང་ལོག་ལ་ཡི་དཀོན་མཆོག་གསུམ་ཁྲིམས་ཞིབ་པ་གསུམ་པོ་གི་རྡོ་རྒྱབ་ཀྱི་རེད་བསམ་ཚེ། རྒྱབ་སྐྱོར་བྱས་ནས་འོས་ཤོག་བླུགས་ཚེ་འཕོ་འགྱུར་བཏང་རེད་བ། འཕོ་འགྱུར་བཏང་ཚར་བའི་རྗེས་ལ་ཁོ་རང་ཚོ་གི་ཨ་ནི་ག་ལ་གོ་རེད་ད། ཨ་ཞང་ཆོས་རྒྱལ་ཕེབས་བྱས། ཁོ་རང་ཚོ་གི་ཨ་ཞང་ཆོས་རྒྱལ་ཕེབས་བྱས། དེ་མ་རེད་དེ་རེད་དེ་མ་རེད་དེ་རེད་ཟེར་ནས་ཨམ་ཅོག་བུ་བླུགས་འདུག་ད་ང་ཚོ་ནོར་ཤག་རྩ་ཁྲིམས་དང་ང་ཚོ་གིས་དོ་སྣང་བྱས་མི་འདུག་ང་ཚོ་ནོར་ཤག་དེ་ཡང་དང་པོ་འདིའི་ནང་ལོགས་ལ། ངས་འདི་ནི་ག་རེ་བཤད་དགོས། ཁ་སང་སྔས་མ་ནས་ངས་ཁྲི་སྟོང་མང་པོ་ཅིག་སྒང་ལ་མི་མང་ལ་བཤད་ཚར་བས་མི་མང་ཚོ་གིས་དོ་སྣང་བྱེད་དགོས་གོ། ང་ཚོ་ནོར་ཤག་ང་ཚོ་གིས་དེའི་སྐབས་ལ་རྒྱབ་སྐྱོར་བྱས་ཚེ་མཚན་རྟགས་རྒྱག་པ་འདི་ནོར་ཤག་བྱེད་མཁན་སྤྱི་འཐུས་ཚང་མ་ལོ། དང་དུ་ལེན་ནས་དགོངས་པ་ཞུ་དགོས་གོ་རེད། ཁོང་ཚོ་སྤྱི་འཐུས་ལ་བསྡད་ཡག་གི་འོས་བབ་ཡོད་མ་རེད། ཁོང་ཚོ་གིས་བོད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདི་ཡག་པོ་ཀློག་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་སྒང་ལོགས་ལ་ཤེས་ཀྱི་མི་འདུག་སོང་ཙང་དང་པོ་འདི་ནང་ལ་ཁོ་རང་ཚོ་དགོངས་པ་ཞུ་དགོས་རེད། དང་དུ་ལེན་ནས་མ་བསྡད་མ་ཐོན་དགོས་གོ། འདི་བློ་བཟང་དབང་རྒྱལ་ཁྱོད་རང་གིས་འདི་ཕ་གི་འདི་ལ་འགྲོ་ནས་ལབ་ཤོག་ཨ། དེ་བྱེད་ཀྱི་རེད་བ། དེ་ནས་བློ་བཟང་དབང་རྒྱལ་ཁྱོད་རང་གིས་ཨ་ནི་ཁྲིམས་ཞིབ་པ་གསུམ་པོ་ཕ་གིར་ཚུར་བསྐྱར་ལོག་རྒྱག་ཅེས་སླེབས་པ་ཙམ་གྱིས་ང་ཚོ་གིས་བཀྲ་ཤིས་བདེ་ལེགས་ཞུ་དགོས་རེད་ཟེར། ག་རེ་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་དགོས་རེད། ཁྱོད་རང་ནང་ལོགས་ལ་མ་གཞི་ནས་ཁྱོད་རང་ལ་ད་ཡོད་ཡོད་མ་རེད། གལ་ཀུ་ཅི་ཡོད་མ་རེད་ན། ཁྱོད་རང་ལ་ཨི་ཇེད། བོད་པ་གི་ག་རེ་ལབ་དགོས་ན་རྒྱ་གར་གྱི་ད་ཨི་ཇེད་ལབ་ཀྱི་རེད་བ། ཨ་ནི་ཁྱོད་རང་ལ་ཨི་ཇེད་ནི་ཡོད་མ་རེད། ཁྱོད་རང་ལ་རྒྱུ་དཔལ་འབྱོར་ནི་ཡོད་མ་རེད། སོང་ཙང་ཁྱོད་རང་ནང་ལོགས་ལ་ད་གལ་ཡོད་མ་རེད་རེད་བ། ད་ཡིན་ན་ངས་ཁྱོད་རང་སྒང་ལ་དཔེ་ཅིག་བཞག་དགོས། ཁྱོད་རང་ནང་ལ་ཇག་པ་གསུམ་སྒེའུ་ཁུང་ནས་འཛུལ་ནས་སླེབས་བྱས། ཁྱོད་རང་གི་ཅ་ལག་ཡོད་ཅེས་མེད་ཅེས་ཚང་མ་འཁྱེར་བྱས། ཨ་ནི་ད་དུང་ཁྱོད་རང་ལ་འབོར་བཤད་བཤད་བྱས། དེ་བསྡད་བསྡད་དགོས་ན་དེ་ཚོ་ལ་ཁྱོད་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་པས། སྐྱག་པ་སོགས་ཁྱོད་རང་བཀྲ་ཤིས་བདེ་ལེགས་ལབ་ཀྱི་མ་རེད། ཁྱོན་ནས་ལབ་ཀྱི་མ་རེད། སོང་ཙང་ང་ཚོ་ག་རེ་བྱས་ནས་བཀྲ་ཤིས་བདེ་ལེགས་ལབ་དགོས་རེད། ཁོ་རང་ཚོ་གི་སྤྱི་འཐུས་གསུམ་ཆ་གཉིས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་ཨ་ནི་གཏན་འབེབས་གནང་བཞག་པའི་གི་ཡིག་ཆ་ཨང་39་ལ་ཡ་ཆེ་འདོད་དང་ཁས་ལེན་བྱས་ལས་ཀ་ཕྱི་བཤོལ་བྱེད་ཀྱི་ཡིན་བྱས་བྱས་མ་ཕེབས་རེད་བ། ཕེབས་ཚར་བའི་རྗེས་ལ་ཡང་བསྐྱར་ག་རེ་བྱས་ནས་ཡོང་དགོས་རེད། ཁྱོད་རང་མི་མང་ལ་ཡ་ལྐུགས་པ་བཟོ་ཡ་གི་ཆབ་སྲིད་མ་བཏང་ང་བློ་བཟང་དབང་རྒྱལ། དེ་བྱེད་ཀྱི་རེད་བ། དེའི་རྗེས་ལ་ཁོ་རང་ཚོ་སླེབས་པའི་རྐྱེན་གྱིས་ད་རེས་སྐུ་ངོ་སྲིད་སྐྱོང་མི་མང་གིས་བདམས་བསྐོས་བྱུང་བ། སྐུ་ངོ་དང་ཤོས་སྲིད་སྐྱོང་དང་ཤོས་བློ་བཟང་སེང་གེ་གིས་ཨ་ནི་རྩིས་སྤྲད་ཡ་གི་དུས་ཚོད་རག་པ་རེད་བ། ཁྱོད་རང་ཁ་འདི་ལ་རབ་གནས་ཕོག་མི་འདུག་ཁྱོད་ཁ་གཅིག་འདུག་ཁ་འདི་རབ་གནས་ཕོག་མི་འདུག་རྩ་ལ་མི་འདུག་མ་གཏོགས་རྩ་ལ་ཡོད་པ་ཡིན་ན་ཁ་འདི་ལ་འགྲམ་པ་སྒང་ལ་གཅིག་བླུག་ཡ་རེད། ཁ་གཅིག་གིས་མགོ་ན་དྲི་བ་དྲིས་ལན་འགོ་བཙུགས་དུས་ནས་ཁྱོད་རང་གིས་ག་རེ་ཁས་ལེན་སོང་། བར་བརྒལ་ཚོགས་གཙོ་བར་བརྒལ་སྤྱི་འཐུས་ག་རེ་ཟ། གྲོས་ཚོགས་བར་བརྒལ་གྲོས་ཚོགས་འདི་ཚོགས་མ་ཐུབ་པའི་རྐྱེན་གྱིས། ཨ་ནི་ད་ལན་རྙོག་གླེང་འདི་འདྲ་ལྷག་པ་རེད། གལ་སྲིད་ཀྱི་འདི་ཚོགས་ཐུབ་ཡོད་ན་ཐབས་ལམ་ཅིག་ཐོན་གྱི་རེད་བྱས་ཅིག་ཁྱོད་རང་ཁ་གིས་བཤད་སོང་ཨ། སོང་ཙང་བཀྲ་ཤིས་བདེ་ལེགས་དང་དེ་གཅིག་གི་ཨ་ནི་གཅིག་གི་ཚོགས་གཙོ་འདི་ཚོ་ཁྲིམས་ཞིབ་པ་གསུམ་སླེབས་པའི་རྐྱེན་གྱིས་ཨ་ནི་རྩིས་སྤྲད་ཡ་རག་རེད་ལབ་ཡ་འདི་ཚོ་ཁྱོད་རང་རྐུབ་སྒང་ལ་ཉེས་རྡུང་རག་ཡ་གི་ཨ་ནི་སྐད་ཆ་རོ་བཤད་ཡོང་གི་འདུག་ཨ། འཕོ་འགྱུར་བཏང་རེད། སྤྱི་འཐུས་རྒྱུན་ལས་སྤྱི་འཐུས་32ཀྱིས་འཕོ་འགྱུར་བཏང་རེད། འཕོ་འགྱུར་བཏང་ཚར་རྗེས་ལ་སྤྱི་འཐུས་ཚོགས་གཙོ་གིས་ངེས་པར་དུ་ད་གང་མགྱོགས་མགྱོགས་ཅིག་གིས་ཨ་ནི་བར་བརྒལ་གྱི་ད་ཨེག་སི་ཊ་ར་ལབ་དགོས་ར། ཨ་ནི་འདི་གྲོས་ཚོགས་ཅིག་ཚོགས་དགོས་ཀྱི་འདུག་གྲོས་ཚོགས་འདི་ཚོགས་པ་ཡིན་ན་གྲོས་ཚོགས་འདི་ནི་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་ཀྱི་ལབ་དགོས་བར་དུ་ག་ས་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་བདམས། སྤྱི་འཐུས་ཀྱི་ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་བདམས། དེའི་རྗེས་ལ་ཁྲིམས་ཞིབ་པ་གསུམ་པོ་བདམས། བར་བརྒལ་གྱི་ད་འདི་གྲོས་ཚོགས་ཚོགས་དགོས་ཡ་རྒྱུ་མཚན་ཁོ་རང་འདི་རེད་བ། དེའི་འདི་སུས་ཀྱིས་བཀག་རེད། བར་བརྒལ་ཚོགས་གཙོ་ཚོགས་འདུ་གྲོས་ཚོགས་འདི་ཚོགས་བཅུག་རྒྱུ་ཡོད་མ་རེད་བྱས་བྱས་མ་མ་ཤི་རི་ཡོད་ཨ། མ་མ་ཤི་རི། དེ་ལ་རྩ་ཁྲིམས་འདི་ཁྱེར་ནས་མ་མ་ཤི་རི་རྩ་ལ་དྲི་བ་དྲི་ག་རྒྱུ་ཨ། ད་ཁྱོད་མ་མ་ཤི་རི་ངོ་ཤེས་མེད་ན་དངོས་གྲུབ་རྡོ་རྗེ། སུད་སི་གི་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ། དེ་ལ་ཡང་རྩ་ཁྲིམས་འདི་ཁྱེར་ནས་འདི་འོག་ལ་རེད། འདི་སྒང་ལ་སུ་གཅིག་ཡོད་མ་རེད་ཟེར་ནས་དེ་ལ་སྐད་ཆ་དྲི་ག་རྒྱུ། སོང་ཙང་། རྩ་ཁྲིམས་47 47 47 ལ་ད་ཨམ་ཅོག་ནང་ལ་རྩ་ཁྲིམས་47གོ་གོ་གཉིས་ཀྱི་གཅིག་ཆགས་ཤག་ཁྱོད་ནི་ཁོ་རང་། སོང་ཙང་རྩ་ཁྲིམས་47ནང་ལ་ག་རེ་ཡོད་མེད་ང་ཚོས་ཀློག་ཤེས་ཀྱི་ཡོད་ད། ཁྱོད་ལས་ད་དྲག་ཙེ་ཡོད། ཁྱོད་ད་རྒྱ་གར་རེད་བ། ཕྱེད་ཀ་ཕྱེད་ཀ་བོད་པ་རེད་བ། སོང་ཙང་ང་གཙང་མ་གཙང་རྐྱང་བོད་པ་ཡིན་ད། ཨ་མ་སྟོད་པ་ཡིན། སྟོད་དིང་རི་ནས་ཡིན། དིང་རི་སྒང་ག་ར་ནས་ཡིན། ང་པ་ཕ་སྤྲེའུ་ཁང་པ་ཡིན། གངས་སྐྱིད་ཡ་ཡིན། གཙང་མ་གཙང་རྐྱང་བོད་པ་ཡིན། ཁྱོད་རང་ལ་བཤད་ཡ་མེད་བ། ཁྱོད་རང་པ་ཕ་སུ་ཡིན། ཨ་མ་ད་བོད་པ་ཡིན་གྱི་རེད། སོང་ཙང་ཁྱོད་རང་ལས་དྲག་ག